ལེགས། དེ་རིང་ངེད་ཀྱི་གླང་ཚེ་ག་རེ་ལབ་ཡིན་ལབ་ན། ད་ཚོན་ཁྲ་ལབ་ར། ཚོན་ཁྲ། ཨ་ནི་ང་ཚོ་ཁ་མདོག་ལབ་ཡི་ད་གཞན་པ། ཨིན་ཇི་ཐོག་ནས་ཀ་ལར་ལབ་ཡི་ད། འོ་དེ་ཚོ་ག་ལ་ལབ་ཀྱི་ཡིན། དང་པོ་དེ་ངས་ག་རེ་ལབ་ཡིན་ན་ཚོན་ཁྲ། 白色། 白色། དཀར་པོ་ལབ་དགོས་རེད། ཚོན་ཁྲ་དཀར་པོ་ཡོད་ཨ། 白色། དེ་རྗེས་ལ། 黑色། 黑色། ནག་པོ་བྱས། དེ་རྗེས་ལ། 红色། 红色། དམར་པོ། 红色། དམར་པོ་བྱས། དེ་རྗེས་ལ། 蓝色། 蓝色། སྔོན་པོ་བྱས། སྔོན་པོ། 紫色། 紫色 ལབ་ཟེར་ན་སྨུག་པོ་ལབ་ཡི་ད། སྨུག་པོ། ད་ང་ཨིན་ཇི་ཐོག་བཤད་ན་པར་པལ་ལབ་ཡི་དེ་རེད། པར་པལ་ཡ། 绿色། 绿色 ལབ་ཟེར་ན་ལྗང་གུ། 绿色། 银色། 银色 ལབ་ཟེར་ན་དངུལ་གྱི་ཚོན་ཁྲ། དངུལ་ཡོད་དངུལ། 银色། 金色། 金色 ལབ་ཟེར་ན་གསེར་གྱི་ཚོན་ཁྲ། གསེར་གྱི་ཀ་ལར་ཞིག་རེད་བ། 金色། 灰色། 灰色 ལབ་ཟེར་ན་ཐལ་བ་འདུག་དེ་ག་ལབ་རེད། ད་ང་ཚོ་གི་གྷི་རེ་ལབ་ཡ། འོ་དེ་ལབ་དགོས་རེད། 灰色། ཡ་དེ་རིང་ཚོན་ཁྲ་ད་ག་རང་ཡིན། ད་ང་ཚོ་ཚོན་ཁྲ་ལ་ག་རེ་ལབ་དགོས་རེད་ལབ་ན། ཚོན་ཁྲ་ལ་颜色། 颜色། ཨ་ཡ། ཐུགས་རྗེ་གནང་།